དེ་ནས་ད་ཁ་སང་གི་སྐབས་སུ་ལ་བསྐྱར་དུ་གཞི་ལམ་འབྲས་བུ་གསུམ་མདོར་བསྟན་པའི་ནང་ནས་གཞི་མདོར་བསྟན་པ་སྟེ། དེ་ནས་ད་དེ་ལ་ཁ་སང་ཞུས་པ་ལྟར་དུ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་གསུངས་པ་ལྟར་དུ་གནས་ལུགས་དང་འཁྲུལ་ལུགས་གཉིས་སུ་འདུག་གསུངས་པའི་དེ་ནས་འཁྲུལ་ཚུལ། དེ་ལ་འཁྲུལ་པ་དེ་ལ་ཡང་དེ་ནས་ད་ལྟ་གཞི་ལ་ཡོད་མེད་པ་ལ་ཡོད་པར་འཁྲུལ་པ་ཚུལ། དེ་ནས་ཡོད་པ་དེ་དངོས་སུ་མ་མཐོང་བའི་ཚུལ་ཏེ། དེ་ནས་ད་དེའི་གི་ཤུགས་ལ་བསྐྱར་དུ་དེ་ནས་མེད་པ་ལ་ཡོད་པར་མཐོང་བའི་ཚུལ་དེ་གི་གཞི་ཡི་གནས་ལུགས་དེ། སྟོང་ཉིད་ཀྱི་སྐོར་དེ་བསྟན་པར་མཛད་པ་གཅིག་དང་། དེ་ནས་ཡོད་པ་དེ་མ་མཐོང་བའི་ཚུལ་དེ་སྟོང་ཉིད་ཡིན་ན་ཡང་དེ་ཡི་ངོ་བོ་དེ་ཡེ་ཤེས་ཡོད་ན་ཡང་ད་ལྟ་ང་རང་ཚོ་འཁོར་བའི་འཁྲུལ་སྣང་གི་སྐབས་སུ་ལ་ཡེ་ཤེས་དེ་མ་མཐོང་བའི་རྒྱུ་མཚན་བསྟན་པའི་ཤུགས་ལ། དེ་ནས་གཞི་ཡི་གནས་ལུགས་དེ་དོན་དམ་པའི་དབང་དུ་བྱས་ན་ངོ་བོ་སྟོང་པ་དང་རང་བཞིན་གསལ་བའི་ཡེ་ཤེས་དེ་གཉིས་མཉམ་དུ་ཡོད་པ་ལྟ་བུའི་ལྟ་བའི་གི་གནས་སྟངས་ལྟ་བུ་དེ་བསྟན་པར་མཛད་པ་རེད་ལ། ད་དེ་རིང་གི་སྐབས་སུ་ལ་གང་གསུང་གི་ཡོད་རེད་ཟེར་ན། དེ་ནས་ལམ་དེ་མདོར་བསྡུས་ཙམ་གྱིས་བསྟན་པར་མཛད་པ་རེད། དེ་ནས་ད་དེ་ཡང་བསྐྱར་དུ་ལམ་ཞེས་པ་དེ་ད་ང་རང་ཚོ་གི་སྤྱིར་བཏང་གི་ལམ་དང་གཅིག་པ་ནང་བཞིན་གཅིག་གི། དེ་ནས་ད་ལྟ་འཁོར་བའི་འཁྲུལ་སྣང་ལས་རིམ་གྱིས་བརྒལ་ནས་དེ་ནས་ད་མཐར་ཐུག་གི་འབྲས་བུ་ཐོབ་རྒྱུ་ཡོད་པ་ཅིག་གི་འབྲས་བུ་ལ་འགྲོ་བའི་ལམ་ལྟ་བུ་ཅིག་ཡིན་པའི་ཕྱིར་ན་ལམ་གསུང་གི་ཡོད་རེད་ལ། དེ་ནས་དེ་ཡང་ད་ལྟ་ང་རང་ཚོ་གི་ལམ་དཀྱུས་མ་ལྟ་བུ་ཅིག་ཡིན་ན་དེ་ག་འདྲ་བྱས་ནས་འགྲོ་གི་ཡོད་རེད་ཟེར་ན། ད་ད་ལྟ་ས་ཆ་དེ་ཕར་བཞག་ནས་གཞན་དག་ཅིག་ལ་འགྲོ་གི་ཡོད་རེད། དེ་ནས་ད་ལྟ་ང་རང་ཚོ་ཐུན་མོང་མ་ཡིན་པའི་ལམ་དེ་ག་འདྲ་ཅིག་བྱས་ནས་ཕེབས་ཀྱི་ཡོད་རེད་ཟེར་ན། དེ་ནས་ད་ལྟ་ས་ཆ་གཞན་དག་ཅིག་ལ་འགྲོ་བ་མ་ཡིན་པ། ད་ལྟ་གཞི་ཡི་གནས་ལུགས་ཀྱི་སྟེང་ནས་ཚུར་ཡོང་གི་ཡོད་རེད་ལ། གཞི་ཡི་གནས་ལུགས་དེ་རྟོགས་ནས་དང་པོ་གཞི་ཡི་གནས་ལུགས་དེ་མ་རྟོགས་པ་ལ་འཁྲུལ་ནས་ཡོད་པ་དེ་ལ། དེ་ནས་མ་འཁྲུལ་བའི་གནས་ལ་མ་འཁྲུལ་བ་དེ་གང་མ་འཁྲུལ་བ། འཁྲུལ་པ་དེ་འདི་ན་ཡོད་པ་བྱས། མ་འཁྲུལ་བ་དེ་ཕར་ཚུར་ཅིག་ལ་ཡོད་པ་བྱས་པ་འདྲ་བོ་ཅིག་རེད་པས་ཟེར་ན་མ་རེད། ད་དེ་མ་འཁྲུལ་བའི་གཞི་ཡི་གནས་ལུགས་དེ་རྟོགས་པར་བྱ་བའི་ཕྱིར་དུ། དེ་ནས་ལམ་དེ་ཉམས་སུ་བླངས་ནས་བགྲོད་པར་བྱ་བ་རེད་ལ། རྒྱུ་མཚན་དེའི་ཕྱིར་ན་ད་དེ་ལམ་དེ་ལ་ཡང་སྤྱིར་བཏང་གི་ད་ལམ་དེ་ལ་རྣམ་པ་གཉིས་འདྲ་བོ་ཅིག་ཡོད་རེད་ལ། དེ་ནས་དེ་ཡང་ད་ལྟ་རྣམ་པ་གཉིས་འདྲ་བོ་དེ། ཀརྨ་པ་གསུམ་པ་རང་བྱུང་རྡོ་རྗེས་མཛད་པའི་ཕྱག་ཆེན་སྨོན་ལམ་གྱི་ནང་དུ་གསུངས་ན། རྟག་ཆད་མཐའ་བྲལ་བདེན་གཉིས་གཞི་ཡི་དོན་ཟེར། གཞི་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། རྟག་པ་ཡོད་པ་རྟག་པའི་མཐའ་ལ་མ་ལྷུང་བ་ཅིག་དང་མེད་པ་ཆད་པའི་མཐའ་ལ་མ་ལྷུང་བ་ཅིག་གི་རྟག་ཆད་ཀྱི་མཐའ་དང་བྲལ་བ་ཅིག་རེད་ལ། དེའི་རྟག་ཆད་ཀྱི་མཐའ་དང་བྲལ་བ་དེ་ཡི་གི་གནས་ལུགས་དེ་རྟོགས་པར་བྱ་བའི་ཕྱིར་དུ་ལམ་ག་འདྲ་ཅིག་བགྲོད་དགོས་ཀྱི་ཡོད་རེད་ཟེར་ན། དེ་ནི། སྒྲོ་སྐུར་མཐའ་བྲལ་ཚོགས་གཉིས་ལམ་མཆོག་གིས་གསུངས་ཡོད་རེད་ལ། ལམ་དེ། དེ་ནི་མེད་པ་ལ་ཡོད་པར་སྒྲོ་འདོགས་པ་མ་ཡིན་པ། དེ་ནི་ཡོད་པ་ལ་མེད་པར་སྐུར་བ་བཏབ་པ་མ་ཡིན་པ། ད་ཁོ་རང་གཞི་ཡི་གནས་ལུགས་དེ་ཇི་ལྟ་བ་བཞིན་དུ་ལ་རྟོགས་པ་ཅིག་དང་། དེ་རྟོགས་པར་བྱེད་པའི་གི་ཐབས་ལ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་གཉིས་ཟུང་དུ་འཇུག་པ་གསུང་གི་ཡོད་རེད་ལ། དེ་ནི་དེ་ལ་དམིགས་བཅས་བསོད་ནམས་ཀྱི་ཚོགས་ཟེར་ན། དེ་ནི་དང་པོ་དམིགས་མེད་ཡེ་ཤེས་ཀྱི་ཚོགས་ཟེར་ན། དེ་ནི་དང་པོ་དེའི་གི་གཞི་ཡི་གནས་ལུགས་དེ་ཇི་ལྟ་བ་བཞིན་དུ་ལ་ལྟ་བའི་གི་གཏན་ལ་ཕབ། ལྟ་བའི་གི་གཏན་ལ་ཕབ་པ་བཞིན་དུ་སྒོམ་པས་ཉམས་སུ་བླངས་ནས་སྒོམ་པར་བྱེད་པ་དེ་ལ་དམིགས་མེད་ཡེ་ཤེས་ཀྱི་ཚོགས་གསུང་གི་ཡོད་རེད། དེ་ནི་གཙོ་བོ་དེ་དམིགས་མེད་ཡེ་ཤེས་ཀྱི་ཚོགས་རེད། རེད་དེ། ཡིན་ན་ཡང་དམིགས་མེད་ཡེ་ཤེས་ཀྱི་ཚོགས་ལ་དེ་ནི་དེ་ལ་དེ་ནི་གྲོགས། རྐྱེན་འདྲ་པོ་དགོས་ཀྱི་ཡོད་རེད་ལ། རྐྱེན་དེ་ག་འདྲ་དགོས་ཀྱི་ཡོད་རེད་ཟེར་ན། དམིགས་བཅས་བསོད་ནམས་ཀྱི་ཚོགས་དེ་དགོས་ཀྱི་ཡོད་རེད། དེ་ནི་དམིགས་བཅས་བསོད་ནམས་ཀྱི་ཚོགས་ཟེར་ན་ག་འདྲ་ཅིག་གོ་གི་ཡོད་རེད་ཟེར་ན། དེ་ནི་དེ་ཡང་ལུས་ཀྱི་སྒོ་ནས་ཚོགས་བསགས་པ་དང་། དེ་ནས་དེ་བཞིན་དུ་ལ་ངག་གི་སྒོ་ནས་ཚོགས་བསགས་པ་དང་། དེ་ནས་ཡིད་ཀྱི་སྒོ་ནས་ཚོགས་བསགས་པ་དང་། དེ་ནས་ལོངས་སྤྱོད་ཀྱི་སྒོ་ནས་ཚོགས་བསགས་པ་ལ་སོགས་པ། ད་ང་རང་ཚོ་གི་ག་འདྲའི་ཐབས་རྣམ་པ་སྣ་ཚོགས་པའི་གི་སྒོ་ནས་དམིགས་བཅས་བསོད་ནམས་ཀྱི་ཚོགས་བསགས་ཏེ། དེ་ནས་དམིགས་མེད་ཡེ་ཤེས་ཀྱི་ཚོགས་དེ་གོང་ནས་གོང་དུ་སྤེལ་བར་བྱེད་པ། ཚོགས་གཉིས་ལམ་མཆོག་གིས་གསུངས་ནས། ད་དེ་ལྟ་བུ་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་གཉིས་ཟུང་དུ་འཇུག་པའི་སྒོ་ནས་དེ་ནས་ལམ་དེ་བགྲོད་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་ནས་ད་ད་ལྟ་དེ་འདྲའི་གི་གནས་སྟངས་འདྲ་པོ་རེད་ལ། དེ་ནས་ད་ལྟ་མགུར་གྱི་ནང་དུ་གསུངས་པ་དེ། ས་ར་ཧ་གི་རྒྱལ་པོ་དོ་ཧ་གི་ནང་དུ་གསུངས་པ་དེ། ད་ལྟ་དེ་ནས་སྤྱིར་བཏང་གི་ལམ་ལ་བརྟེན་ནས་རྟོགས་པ་རྒྱུད་ལ་སྐྱེ་ཐུབ་པའི་གི་རྒྱུ་མཚན་འདྲ་པོ་ཅིག་གསུངས་པ་རེད་ལ། དེ་ནས་དེ་ཡང་ད་ཁ་སང་གི་འཕྲོས་ལས་ཚིགས་སུ་བཅད་པ་བཞི་པ། དེ་ནས་ད་དེ་རེད་ལ། ཚིགས་སུ་བཅད་པ་བཞི་པ་དེ་གི་ནང་ལ་སྤྱིར་བཏང་གི་དཔེ་གསུམ་འདྲ་པོ་ཅིག་གནང་ཡོད་པ་རེད་ལ། དཔེ་གསུམ་དེ་ད་ད་ལྟ་དཔེ་གསུམ་ཀ་དེ་ད་ང་རང་ཚོ་གི་ལམ་བསྒོམས་ན་དེ་ནི་དངོས་གནས་ཀྱི་འབྲས་བུ་ཐོབ་རྒྱུ་ཡོད་པ་གི་དཔེ་འདྲ་པོ་ཅིག་གནང་ནས་ལམ་ཉམས་སུ་ལེན་དགོས་པའི་ཚུལ་དེ། ད་ད་ལྟ་སྤྱིར་བཏང་གི་གོང་དུ་ཞུས་པ་བཞིན་དུ་ལ་མདོར་བསྟན་དང་རྒྱས་བཤད་གཉིས་ཡོད་པའི་ནང་ནས་མདོར་བསྟན་འདྲ་པོ་ཅིག་རེད་ལ། དེ་ནས་དེ་ཡང་དཔེ་དང་པོ་དེ་ག་རེ་གསུངས་ཡོད་པ་རེད་ཟེར་ན། དེ་ནས་ད་དེ་ནས་ཆུ་བོ་ལ་དཔེ་བཞག་པ་རེད། ཆུ་བོ་དེ་ལུང་པ་སོ་སོ་ནས་ཆུ་མང་པོ་འབབ་ཀྱི་ཡོད་རེད་ལ། ཆུ་མ་འདྲ་བ་མ་འདྲ་བ་ད་ལུང་པ་ཁ་ཤས་ནས་ཆུ་ཆེན་པོ། ཁ་ཤས་ནས་ལུང་པ་ནས་ཆུ་ཆུང་ཆུང་། ཆུ་མ་འདྲ་བ་མ་འདྲ་བ་དེ་འདྲས་འབབ་ཀྱི་ཡོད་རེད་ལ། དེ་བབས་ནས་བབས་ནས་འགྲོ་དུས་དེ་ལ་ག་ན་འགྲོ་གི་ཡོད་རེད་ཟེར་ན། ཆུ་བོ་གང་ག་དེ་རྒྱ་མཚོའི་ནང་འགྲོ་གི་ཡོད་རེད། རྒྱ་མཚོ་དང་གཅིག་པ་འདྲ་ལ། ད་དེ་བཞིན་དུ་ཀུན་རྫོབ་འཁྲུལ་སྣང་གི་དབང་དུ་བྱས་ན། དེ་ནི་དེ་ལ་འཁྲུལ་སྣང་མ་འདྲ་བ་མ་འདྲ་བ། བདེ་བ། སྡུག་བསྔལ། ཉོན་མོངས། དེ་ནས་བསམ་པ་བཟང་པོ། ཀུན་སློང་ལ་སོགས་པ་རྣམ་པ་མ་འདྲ་བ་མ་འདྲ་བ། སྣང་བ་རྣམ་པ་སྣ་ཚོགས་པ་ཤར་གྱི་ཡོད་རེད། ཤར་གྱི་ཡོད་རེད་དེ། ཡིན་ན་ཡང་དེ་ནི་དངོས་གནས་ང་རང་ཚོ་གི་ཉམས་སུ་བླངས་ནས་དེ་ནི་གནས་ལུགས་གཅིག་གི་ངང་ལ་སྒྲིལ་ཐུབ་པ་ཡོང་གི་ཡོད་རེད་ལ། དེ་ནི་དེ་དཔེར་ན་ཆུ་བོ་རྣམ་པ་སྣ་ཚོགས་པ་ཡིན་ན་ཡང་རྒྱ་མཚོ་གཅིག་གི་ནང་དུ་འགྲོ་བ་བཞིན་དུ་ལ། དེ་ནི་ཀུན་རྫོབ་ཀྱི་འཁྲུལ་སྣང་རྣམ་པ་སྣ་ཚོགས་པ་ཡིན་ན་ཡང་དེ་ལམ་གཅིག་གི་དབང་དུ་བྱས་ཏེ་བསྒོམས་ནས་འབྲས་བུ་ཐོབ་ཐུབ་པ་ཡོང་གི་ཡོད་པ་གཅིག་དང་གཅིག་དེ་དཔེ་དང་པོ་བསྟན་པ་རེད། དེ་ནས་ད་དེ་ལ་དཔེ་དང་པོ་དེ་བསྟན་པ་རེད་ལ། ད་དཔེ་གཉིས་པ་དེ་ག་འདི་བསྟན་པ་རེད་ཟེར་ན། དེ་ནས་རྫུན་པ། ད་དཔེར་ན་རྫུན་དེ་བདེན་པའི་གི་འཇོམས་ཐུབ་ཀྱི་ཡོད་རེད་གསུངས་པ་རེད་ལ། དེ་ནས་ད་སྤྱིར་བཏང་གི་བདེན་པ་དང་རྫུན་པ་རྣམ་པ་གཉིས་ཡོད་པའི་ནང་ནས། ད་རྫུན་པ་དེ་ལ་རྫུན་ལ་རྣམ་པ་སྣ་ཚོགས་པ། ད་དེ་གི་རྫུན་ལ་ཡོད་རེད་ལ། དེ་ནས་དེ་རྫུན་རྣམ་པ་སྣ་ཚོགས་པ་དེ་སྣ་ཚོགས་པ་ཡོད་ན་ཡང་། དེ་ནས་དངོས་གནས་བྱས་ན་བདེན་པ་གཅིག་ཡོད་ན་དེ་ནས་དེ་གི་རྫུན་ག་ཚད་ཅིག་ལབ་ན་ཡང་། དེ་ནས་རྫུན་བརྒྱ་ཕྲག་ཡོད་ན་ཡང་བདེན་པ་གཅིག་གིས་དེ་ནས་འཇོམས་ཐུབ་ཀྱི་ཡོད་རེད་གསུངས་པ་རེད་ལ། དཔེ་དེ་བཞིན་དུ་ལ་ད་དེ་གི་དཔེ་ཟེར་ན་ཡང་འདྲ། དོན་ཟེར་ན་ཡང་འདྲ། དེ་ག་རེད་ལ། དེ་ནས་ང་རང་ཚོ་འཁོར་བའི་འཁྲུལ་སྣང་དེ་འཁྲུལ་པའི་སྣང་བ་རྫུན་པ་འདྲ་པོ་ཅིག་རེད་ལ། དེ་ནས་འཁྲུལ་སྣང་ལ་རྣམ་པ་སྣ་ཚོགས་པ་ག་འདྲས་ཅིག་ཤར་ན་ཡང་། དེ་ད་ལྟ་འཁྲུལ་པའི་གི་སྣང་བ་གི་རྗེས་སུ་རྒྱུག་ན་ད་ཁོ་རང་འཁྲུལ་སྣང་རང་རེད་མ་གཏོགས། དེ་ནས་དེའི་གི་དངོས་པོའི་གནས་ལུགས་དེ་ཡག་པོ་ཅིག་གི་བསམ་བློ་བཏང་ནས་དངོས་པོའི་གནས་ལུགས་བདེན་པ་དེ་ཡག་པོ་ཅིག་རྟོགས་ན། དེ་ནས་དེའི་གི་དེ་ནས་རྫུན་པ་དེ་ཆ་ཚང་འཁྲུལ་པ་དེ་བདེན་པ་དེ་གིས་འཇོམས་ཐུབ་ཀྱི་ཡོད་རེད་ལ། དེ་ནི་རྒྱུ་མཚན་དེའི་ཕྱིར་ན་ང་རང་ཚོ་གི་འཁྲུལ་སྣང་ག་འདྲས་ཅིག་ཡོད་ན་ཡང་རུང་སྟེ། དེ་ནི་ད་ལྟ་སྒོམ་ནས་ད་རྒྱ་ཆེ་བའི་གི་དབང་དུ་བྱས་ན་ཆོས་ཉིད་ཀྱི་གནས་ལུགས་སྒོམ་ནས། དེ་ནི་དེ་གི་འཁྲུལ་སྣང་དེ་སྤང་རྒྱུ་ཡོད་པ་ཅིག་དང་། དེ་ནི་ད་ད་ལྟ་ཟབ་པ་གསང་སྔགས་ཀྱི་དབང་དུ་བྱས་ན། དེ་ནི་སེམས་ཉིད་ཀྱི་གནས་ལུགས་དེ་སྒོམ་ནས་སེམས་ཀྱི་གནས་ལུགས་དེ་ཇི་ལྟ་བ་བཞིན་དུ་རྟོགས་ནས། དེ་ནི་དེ་གི་ཉོན་མོངས་པ་དང་རྣམ་རྟོག་དེ་ཚོ་རིམ་གྱིས་ཞི་ནས་མཐར་ཐུག་གི་འབྲས་བུ་ཐོབ་རྒྱུ་ཡོད་པ་ཅིག་ཡིན་པའི་ཕྱིར་ན། དེ་ནི་རྫུན་པ་དེ་བདེན་པས་འཇོམས་པའི་གི་དཔེའི་སྒོ་ནས་ལམ་དེ་ཉམས་སུ་བླངས་ན། ལམ་སྒོམ་པ་དེ་ལ་འཕྲོ་བརླག་རྩ་ནས་འགྲོ་གི་ཡོད་མ་རེད་ལ། དེ་ལ་འབྲས་བུ་ཅིག་ཐོབ་རྒྱུ་ཡོད་པ་བསྟན་པ་རེད། དེ་ནས་ད་དེ་བཞིན་དུ་ལ་ད་དེ་དཔེ་གཉིས་པ་དེ་བྱས། དཔེ་གསུམ་པ་དེ་དེ་ནས་ཉི་མའི་གི་མུན་པ་འཇོམས་པའི་གི་དཔེ་བསྟན་པ་རེད་ལ། དེ་ནས་དཔེར་ན་མུན་པ་མཐུག་པོ་ག་འདྲས་ཅིག་ཡོད་ན་ཡང་འདྲ། དེ་ནས་མུན་པ་རྒྱ་ཆེན་པོ་ག་འདྲས་ཅིག་ཡོད་ན་ཡང་ལུང་པ་གང་ག་མུན་པས་ཁྱབ་བསྡད་པ་འདྲ་པོ་ཅིག་ཡིན་ན་ཡང་འདྲ། ལོ་སྟོང་ཕྲག་ནས་སྟོང་ཕྲག་གི་བར་དུ་ལ་སྣང་བ་རྩ་ནས་ཤར་མ་མྱོང་བའི་མུན་པ་རྒྱུན་རིང་པོ་དེ་འདྲ་ཡིན་ན་ཡང་འདྲ་སྟེ། ག་འདྲས་ཅིག་ཡིན་ན་ཡང་ཉི་མ་ཅིག་ཤར་ནས་སྣང་བ་ཅིག་བྱུང་ན། དེ་ནས་མུན་པ་དེ་ལོ་སྟོང་ཕྲག་མང་པོ་ལ་དེ་ནས་གནས་པའི་གི་མུན་པ་ཅིག་ཡིན་ན་ཡང་དེ་སྣང་བ་དེ་གི་ཉི་མ་དེ་གིས་སེལ་འགྲོ་གི་ཡོད་རེད་ལ། མུན་པ་རྒྱ་ཆེན་པོ་ག་འདྲས་ཅིག་ཡིན་ན་ཡང་དེ་ཉི་མ་དེ་གིས་སེལ་འགྲོ་གི་ཡོད་རེད་ལ། དེ་བཞིན་དུ་མུན་པ་མཐུག་པོ་ག་འདྲས་ཅིག་ཡོད་ན་ཡང་ཉི་མ་ཤར་ན་དེ་ནི་མུན་པ་མཐུག་པོ་དེ་བསྡད་ས་ཡོད་མ་རེད་ལ། མུན་པ་དེ་སེལ་ཐུབ་ཀྱི་ཡོད་རེད་ལ། དཔེ་དེ་བཞིན་དུ་དེ་ནི་ད་ལྟ་ག་འདྲས་ཅིག་རེད་ཟེར་ན། ད་གོང་དུ་བསྟན་པ་བདེན་པ་དང་རྫུན་པའི་རྣམ་གཞག་ལྟ་བུ་ཅིག་ཡིན་པའི་ཕྱིར་ན། ད་ལྟ་འཁྲུལ་སྣང་དེ་ང་རང་ཚོ་གནས་སྐབས་བདེ་བའི་རྣམ་པ་ལྟར་ཤར་ན་ཡང་འདྲ། དེ་བཞིན་དུ་སྡུག་བསྔལ་གྱི་རྣམ་པ་ལྟ་བུ་ཅིག་ཤར་ན་ཡང་འདྲ་སྟེ། དེ་ནི་ང་རང་ཚོ་གི་གནས་ལུགས་ཀྱི་དོན་དེ་ཉམས་སུ་བླངས་ནས། དེ་ནས་ལམ་དེ་བསྒོམས་ན། དེའི་གི་འཁྲུལ་སྣང་དེ་བྲལ་རྒྱུ་ཡོད་པ་ཅིག་འཁྲུལ་སྣང་དེ་སྤང་རྒྱུ་ཡོད་པ་ཅིག་ཡང་དག་པའི་གནས་ལུགས་དེ་རྟོགས་རྒྱུ་ཡོད་པ་ཅིག་དེ་བསྟན་པར་མཛད་པ་རེད་ལ། དེ་ནི་དེ་དཔེ་གསུམ་པ་དེ་ཉི་མ་དང་མུན་པའི་དཔེ་གི་མུན་པ་དེ་ཉི་མ་ཤར་ན་དེ་ནི་མུན་པ་ག་འདྲ་ཅིག་ཡིན་ན་ཡང་འཇོམས་འགྲོ་གི་ཡོད་རེད་ལ། དཔེ་དེ་བཞིན་དུ་ཡང་དག་པའི་གནས་ལུགས་དེ་རྟོགས་ན་དེ་ནི་དེའི་གི་ད་ལྟ་རྨོངས་པ་དང་འཁྲུལ་པ་དེ་ཚོ་ག་འདྲ་ཅིག་ཡིན་ན་ཡང་འཇོམས་ཐུབ་ཀྱི་རེད་གསུངས། དེ་ནས་ད་དེ་ད་དོ་ཧ་གི་ད་མགུར་གི་རེད་ཚིག་རེད་ལ། དེ་ནས་དེ་ཡང་ཁོང་རིགས་ཉམས་རྟོགས་པ་ཁྱད་པར་ཅན་ཐུགས་རྒྱུད་ལ་འཁྲུངས་པ་ལ་བརྟེན་ནས་དེ་ནས་ད་ལྟ་རྨོངས་པ་དང་འཁྲུལ་པ་དེ་ཚོ་གང་ག་འཇོམས་ཐུབ་ཀྱི་ཡོད་པ་དེ་མཁྱེན་ནས། དེ་ནས་སློབ་མ་ཚོ་ལ་ཡང་དེ་ལྟ་བུའི་གི་དུང་བ་དང་སྤྲོ་བ་སྐྱེད་པའི་གི་ཆེད་དུ་འཇོམས་ཐུབ་ཀྱི་རེད། དེ་ནས་ལམ་བགྲོད་ཐུབ་ཀྱི་རེད་གསུང་བ་ལྟ་བུ་ཅིག་རེད་ལ། དེ་ནས་དེ་ང་རང་ཚོ་ལམ་རིམ་པ་བཞིན་དུ་ལ་བགྲོད་པའི་གི་དབང་དུ་གཏོང་ན། དེ་ནས་དེ་དངོས་གནས་ལམ་དེ་བགྲོད་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་ལམ་བགྲོད་པ་ལ། དེ་ནས་ད་དེ་ལམ་དེ་རིམ་པ་བཞིན་དུ་ལ་བགྲོད་ནས། དེ་ནས་དེ་ལ་ཉམས་མྱོང་འདྲ་པོ་ཅིག་དགོས་ཀྱི་ཡོད་རེད་ལ། དེ་ནས་དཔེར་ན་ང་རང་ཚོ་འདྲ་པོ་ཅིག་ཡིན་ན་ཡང་ད་གྲོང་ཁྱེར་གཞན་དག་ཅིག་ནས་གྲོང་ཁྱེར་གཞན་དག་ཅིག་ལ་འགྲོ་བ་འདྲ་པོ་དང་། ཞིང་ཆེན་གཞན་དག་ཅིག་ནས་ཞིང་ཆེན་གཞན་དག་ཅིག་ལ་འགྲོ་བའི་སྐབས་སུ་ལ། དེ་ནས་ལམ་ནོར་གི་རེད། ལམ་དེ་བརྟན་པོ། ལམ་ནོར་བ་འདྲ་པོ་དང་། དེ་ནས་ལམ་ལ་འགྲོ་མ་ཤེས་པ་འདྲ་པོ་ཡོང་སྲིད་ཀྱི་རེད་ལ། ད་དེ་མ་ཡོང་བའི་ཆེད་དུ་ལ་ག་འདྲ་ཅིག་རེད་ཟེར་ན། དེ་ནི་སྔོན་མ་ཉམས་མྱོང་ཅན་གྱིས་བྲིས་བཞག་པའི་གི་ས་ཁྲ་ཡག་པོ་ཅིག་ལ་བལྟས་ནས། དེ་ནས་ད་ལམ་ཆེན་ག་འདྲ་ལ་ཨང་གྲངས་ག་འདྲ་ཅིག་ལ་འགྲོ་དགོས་ཀྱི་འདུག་དེ་ནས་ལམ་ཆུང་བ་ལ། དེ་ནས་ད་ལྟ་འདུས་མདོ་ག་འདྲ་ཅིག་ནས་ལམ་བརྗེ་དགོས་ཀྱི་འདུག་ད་དེ་ཚོ་ཡག་པོ་བལྟས་ནས་འགྲོ་ན། དེ་ནི་དངོས་གནས་སླེབས་ཐུབ་ཀྱི་རེད་ལ། དེ་ནི་དེ་མ་བལྟ་བ་ལ་འགྲོ་ན། དེ་ཉམས་མྱོང་མེད་པ་ལ་འགྲོ་ན། དེ་ནི་དངོས་གནས་སླེབས་མ་ཐུབ་པ་འདྲ་པོ་དང་ལམ་ནོར་བ་འདྲ་པོ་ཡོང་གི་ཡོད་རེད། རེད་ལ། དེ་ནི་དེ་ང་རང་ཚོ་ག་འདྲ་ཅིག་འགྲོ་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་དེ་ལམ་ནོར་བ་འདྲ་པོ་ས་ཁྲ་འདྲ་པོ་གཙང་མ་ཡོད་རེད། ཡོད་པ་དེ་ག་འདྲ་ཅིག་རེད་ཟེར་ན། ད་སྔོན་མ་གི་གྲུབ་ཐོབ་ཆེན་པོ་གང་ག་དེ་ནི་ལམ་ཁ་དེ་དང་པོ་ང་རང་ཚོ་ནང་བཞིན་གྱི་སོ་སོའི་སྐྱེ་བོ་འཁྲུལ་སྣང་ཅན་ཡིན་པ་ལ། དེ་ནི་ཁོང་རྣམ་པས་ཀྱི་ལམ་བགྲོད་ནས། ལམ་ཁ་དེ་ནས་འགྲོ་ནས། ལམ་ཁ་དེ་བགྲོད་ནས་མཐར་ཐུག་གི་འབྲས་བུ་ཐོབ་ནས། དེ་ནས་དེའི་གི་ཕྱག་ཆེན་གྱི་སྲོལ་དེ་ད་ཅིག་ཉམས་སོང་བ་འདྲ་པོ་མ་ཡིན་པ། ད་སྔོན་མ་སྔོན་མ་དེ་འདྲས་ཅིག་གི་ལམ་དེ་སྒོམ་ད་ལེ་རེད་དེ། ཡིན་ན་ཡང་ད་ལྟ་ལམ་དེ་ག་འདྲས་ཅིག་སྒོམ་དགོས་ཀྱི་ཡོད་པ་དེ་ཞེ་དྲག་ཧ་གོ་གི་ཡོད་མ་རེད་ཟེར་མཁན་འདྲ་པོ་ཅིག་མ་ཡིན་པ། དངོས་གནས་མི་རབས་ནས་མི་རབས་ལ་དེ་ནས་གྲུབ་ཐོབ་ཆེན་པོ་དེ་ཚོ་བྱོན་ནས། དེ་ནས་དེ་ཚོའི་གི་ལམ་འདི་འདྲས་སེ་སྒོམ་དགོས་ཀྱི་རེད། ལས་དང་པོ་པ་སོ་སོའི་སྐྱེ་བོ་འཁྲུལ་སྣང་དང་བཅས་པའི་སྐབས་སུ་ལ་ལམ་འདི་འདྲས་སེ་སྒོམ་དགོས་ཀྱི་རེད། དེ་ནས་ཡར་ལ་རྟོགས་པ་ཏོག་ཙམ་རྙེད་ན་འདི་འདྲས་སེ་སྒོམ་དགོས་ཀྱི་ཡོད་རེད། དེ་ལས་ཡར་བརྒལ་ན་དེ་འདི་འདྲས་བྱས་ནས་འབྲས་བུ་ཐོབ་ཀྱི་རེད་བསམ་ནས་པས། ཐོབ་པ་དེ་དངོས་སུ་དཔེ་ཆའི་སྟེང་ལ་ཡོད་པ། དཔེ་ཆའི་སྟེང་དུ་ཡོད་པ་ཙམ་མ་ཡིན་པ། དེ་ནས་ལག་ལེན་བསྟར་བཞིན་པ། ལག་ལེན་བསྟར་ནས་དེ་ནས་ཁོ་རང་བགྲོད་པའི་གི་ཚུལ་དེ་ཆ་ཚང་ད་ལྟ་ཡོད་རེད། དེ་ནས་ད་དེ་ལ་ཡང་ད་དང་པོ་རྩ་བ་འདྲ་པོ་ཅིག་ཡིན་ན་ག་འདྲས་བསྟན་གནང་ཡོད་རེད་ཟེར་ན། དེ་ནས་དང་པོ་ཆོས་ལ་ཞུགས་པ་ལ་དད་པ་བརྟན་པོ་ཡོད་པ། དེ་ནས་དེ་ཡང་ད་ལྟ་ རྒྱལ་ཚབ་བྱམས་པ་མགོན་པོ་གི་གསུང་། ཤེར་ཕྱིན་མངོན་རྟོགས་རྒྱན་གྱི་ནང་དུ་གསུངས་ན། འདུན་པ་ས་ལྟ་བུའི་སེམས་བསྐྱེད་གསུངས་ཡོད་རེད་ལ། དེ་ནས་དང་པོ་ཆོས་ལ་དད་པ་དང་འདུན་པ་ཡོད་པ་དེ་ས་གཞི་འདྲ་པོ་ཅིག་རེད། དཔེར་ན་ང་རང་ཚོ་ཁང་པ་ཅིག་རྒྱག་དགོས་ན་ས་ཆ་ཡོད་པ། ས་གཞི་སྟེང་ནས་རྒྱག་དགོས་གི། ཞིང་ཁ་ཅིག་བཏབ་ན་ས་གཞི་སྟེང་ནས་བཏབ་དགོས་གི་རེད། དེ་བཞིན་དུ་མེ་ཏོག་ཅིག་བཏབ་ན་ས་ཆ་གི་སྟེང་ནས་བཏབ་དགོས་གི་རེད། ས་ཆ་བརྟན་པོ་ཅིག་ཡོད་ན་དེ་ནི་དེ་ལ་ཡོན་ཏན་གང་ག་འཁྲུངས་ཐུབ་ཀྱི་ཡོད་རེད་ལ། དེ་ནི་དེ་དད་པ་དང་འདུན་པ་ཡག་པོ་ཅིག་ཡོད་ན་དེ་ནི་དེ་ལ་བརྟེན་ནས་ང་རང་ཚོ་ལམ་གྱི་ཡོན་ཏན་དེ་ཆ་ཚང་འབྱུང་གི་ཡོད་རེད་ལ། དེའི་ཕྱིར་ན་འདུན་པ་ས་ལྟ་བུའི་སེམས་བསྐྱེད་གསུངས་པ་འདྲ་པོ། དེ་ནས་དད་པ་ས་གཞི་ལྟ་བུ་ཟེར་མཁན་འདྲ་པོ་ད་དེ་འདྲས་གསུངས་ཡོད་རེད་ལ། ད་འདུན་པ་དང་དད་པ་དེ་ད་ད་ལྟ་ཁྱེད་རྣམ་པ་གང་ག་ལ་རང་བཞིན་གྱིས་སྐྱེ་གི་ཡོད་རེད། ཆོས་སྒྲུབ་འདོད་ཀྱི་བློ། ཆོས་དེ་ཡག་པོ་ཡིན་པ། དམ་པའི་ཆོས་དེ་ཡག་པོ་ཡིན་པ། ཆོས་དེ་ཉམས་ལེན་བྱེད་དགོས་མཁན་ཅིག་ཡིན་པ། དེའི་དོན་དུ་དང་པོ་ཤེས། ཤེས་ནས་དེ་ནས་དེ་ལ་འདུན་པ་སྐྱེས། འདུན་པ་སྐྱེས་ནས་རྩོལ་བ་བྱས། དཀའ་ལས་བརྒྱབ་ནས་དེ་འདྲ་གནང་གི་ཡོད་རེད་ལ། དེ་ནས་དེ་ཡང་འདུན་པ་དེ་ཡང་སྤྱིར་བཏང་གི་སྐབས་སྐབས་ལ་གློ་བུར་བ་འདྲ་པོ་སྐྱེ་སྲིད་ཀྱི་རེད་ལ། དེ་ནས་ང་རང་ཚོ་གི་འདུན་པ་གློ་བུར་བ་འདྲ་པོ་ཡང་ཡིན་ན་ཡང་ཡག་པོ་རེད། དེ་ནས་སྤྱིར་བཏང་གི་འདུན་པ་དེ་གནས་སྐབས་ཀྱི་རྐྱེན་ལ་བརྟེན་ནས་བྱུང་བ་ལྟ་བུ་ཡིན་ན་ཡང་ཡག་པོ་རེད། ཡག་པོ་རེད་དེ། ཡིན་ན་ཡང་རྩ་བ་བརྟན་པོ་ཅིག་བྱེད་པ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་ཤེས་ནས་དད་པ་ཐོབ་པ་ཟེར་གྱི་ཡོད་རེད་ལ། ད་དང་པོ་རྒྱུ་མཚན་ལྟ་བུ་དེ་ཡག་པོ་ཅིག་ཤེས་ནས། དེ་ནས་འདུན་པ་བརྟན་པོ་ཅིག་དང་དད་པ་བརྟན་པོ་ཅིག་ཡོང་ཡག་དེ་གལ་ཆེ་གི་ཡོད་རེད་ལ། དེ་ནས་ཤེས་ནས་ག་འདྲས་བྱས་ནས་དད་པ་བརྟན་པོ་དེ་སྐྱེ་ཐུབ་པ་གནང་གི་ཡོད་རེད་ཟེར་ན། དེ་ནི་ང་རང་ཚོ་གི་སྒོམ་རྒྱག་ལ་བློ་ལྡོག་རྣམ་པ་བཞི་ཟེར་སྒོམ་གི་ཡོད་རེད་ལ། བློ་ལྡོག་ཟེར་མཁན་དེ་སྤྱིར་བཏང་གི་དཀྱུས་མ་འདྲ་པོ་ཅིག་རེད་དེ། ཡིན་ན་ཡང་དེ་དཔེ་གལ་ཆེན་པོ་རེད་ལ། དེ་ནི་དེའི་གི་དངོས་གནས་དམ་པའི་ཆོས་སྒྲུབ་དགོས་པའི་གི་རྒྱུ་མཚན་གང་ཡིན་པ། དམ་པའི་ཆོས་མ་བསྒྲུབས་ན་རྐྱེན་ག་རེ་ཡོང་གི་ཡོད་པ། དམ་པའི་ཆོས་བསྒྲུབས་ན་ཡོན་ཏན་ག་རེ་ཐོབ་ཀྱི་ཡོད་པ། དེ་ཚོ་གསལ་པོར་རྟོགས་པ་ཡིན་པའི་ཕྱིར་ན། དེ་ནི་ད་ཀྱེ་བློ་ལྡོག་རྣམ་པ་བཞི་གི་སྐོར་དེ་ཡག་པོ་ཅིག་བསམ་བློ་བཏང་ན། དེ་ནི་དང་པོ་ལས་དང་པོ་པ་གིས་དེ་གལ་ཆེ་གི་རེད། ག་རེ་བྱེད་དགོས་ཀྱི་རེད་ཟེར་ན་དེ་གལ་ཆེ་བ་རེད། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ན་བློ་ལྡོག་རྣམ་པ་བཞི་ཡི་ནང་དུ་ཡོད་པའི་མི་རྟག་པ་ལྟ་བུ་ཅིག་ཡིན་ན། དེ་ནི་མི་རྟག་པ་དེ་བསམ་བློ་ཡག་པོ་ཅིག་བཏང་ན། དེ་ནི་དེ་དཔེ་གལ་ཆེ་བ་རེད་ལ། དེ་ནི་ད་རྒྱན་ཐམས་ཅད་ཀྱི་ནང་ནས་གླང་པོ་ཆེའི་རྒྱན་མཆོག་ཡིན་པ་བཞིན་དུ་ལ། དེ་ནས་འདུ་ཤེས་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་དེ་ཁྱད་པར་དུ་འཕགས་པ་ཡིན་གསུངས་ནས། དཔེར་ན་གླང་པོ་ཆེ་གི་རྒྱན་དེ་རིང་པོ་ཡང་མ་ཡིན་པ། འཕྲེད་ལ་སོང་བ་ཡང་མ་ཡིན་པ། ཁོ་ཟླུམ་པོ་ཡག་པོ་ཅིག་རྒྱ་ཆེན་པོ་ཅིག་ཡོད་པ། དེ་ནི་མི་གི་རྒྱན་འདྲ་པོ་ཅིག་ཡིན་ན་ཡང་རིང་པོ་འདྲ་པོ་ཅིག་ཁ་ཤས་ཀྱི་རྐང་པའི་རྒྱན་ཡིན་ན་ཕར་འཕྲེད་ལ་སོང་བ་འདྲ་པོ་དེ་འདྲ་ཡོད་རེད། གླང་པོ་ཆེ་གི་རྒྱན་དེ་ཟླུམ་པོ་ཡག་པོ་ཅིག་ཡོད་རེད་ལ། དཔེ་དེ་བཞིན་དུ་ད་ལྟ་མི་རྟག་པའི་འདུ་ཤེས་དེ་དེ་ནི་གང་ག་ལ་དང་པོར་ཆོས་ལ་བསྐུལ་བའི་རྐྱེན་ཞིག་བར་དུ་བརྩོན་འགྲུས་སུ་བསྐུལ་བའི་ལྕག་ཞིག་གསུང་གི་ཡོད་རེད་ལ། དེ་ནི་དང་པོ་ཆོས་ལ་དད་པ་དེ་ཙམ་མེད་ན་དད་པ་སྐྱེ་བའི་རྒྱུ་ཟེར་གི་ཡོད། བར་དུ་བརྩོན་འགྲུས་ལ་བསྐུལ་གི་ཡོད་རེད་ལ། སྐབས་སྐབས་ལ་མི་མང་པོས་གི་ང་རང་ཆོས་ལ་དད་པ་བརྟན་པོ་ཡོད། ཡོད་དེ་ཡིན་ན་ཡང་སྒྲུབ་ཐུབ་གི་མི་འདུག་ད་ཡང་སྔོན་མ་སྔོན་མ་ཡག་པོ་སྒྲུབ་ཐུབ་གི་ཡོད་དེ་ད་ཞེ་དྲག་སྒྲུབ་ཐུབ་གི་མི་འདུག་ཟེར་མཁན་འདྲ་པོ་དང་། ཡང་ན་ཁ་ཤས་ཀྱིས་ང་ཆོས་ལ་དད་པ་བརྟན་པོ་ཡོད་རེད་དེ་ཡིན་ན་ཡང་ཉམས་ལེན་ཞེ་དྲག་ཞིག་ཐུབ་གི་མི་འདུག་ཟེར་མཁན་འདྲ་པོ། ད་དེ་འདྲའི་གནས་སྐབས་ཀྱི་རྐྱེན་ཡོང་གི་ཡོད་རེད་ལ། རྐྱེན་དེ་ག་འདྲ་གིས་སེལ་དགོས་ཀྱི་ཡོད་རེད་ཟེར་ན། སྤྱིར་དུ་བློ་ལྡོག་རྣམ་པ་བཞི། དེའི་ནང་ནས་དེ་ནས་མི་རྟག་པ་སྒོམ་པ་དེ་ཏོག་ཙམ་བསམ་བློ་བཏང་ན། དེ་ནས་བརྩོན་འགྲུས་ཏོག་ཙམ་ཆུང་དུ་སོང་ན་བརྩོན་འགྲུས་ཆེན་པོ་ལ་བྱེད་ཐུབ་པ་དང་། དད་པ་དེ་ཏོག་ཙམ་ཆུང་དུ་སོང་ན་དད་པ་དེ་བརྟན་པོ་ལ་འགྱུར་ཐུབ་པ་འདྲ་པོ། ད་དེ་འདྲ་ཡོང་གི་ཡོད་རེད་ལ། དེའི་ཕྱིར་ན་དང་པོ་ཡིན་ན་ཡང་འདྲ། ལས་དང་པོ་པས་སྒོམ་ན་ཡང་འདྲ། ལས་དང་པོ་པ་མ་ཡིན་པ་ང་རང་ཚོ་ཆོས་ཉམས་སུ་ལེན་བཞིན་པའི་སྐབས་ལ་ཏོག་ཙམ་བརྩོན་འགྲུས་ཆུང་དུ་སོང་བ་དང་དད་པ་ཆུང་དུ་སོང་བ་འདྲ་པོ། ད་དེ་འདྲའི་གི་སྐབས་ལ་ཡང་རྐྱེན་ག་འདྲས་ཅིག་ལ་འཕྲད་དགོས་ན་ག་འདྲས་ཅིག་སྒོམ་དགོས་ཀྱི་རེད་ཟེར་ན། བློ་ལྡོག་རྣམ་པ་བཞི་དེ་ཡང་སེ་སེམས་ཀྱི་སྟེང་དུ་བསམ་བློ་བཏང་ན་དེ་ནི་སྐུལ་མ་ཡོང་གི་ཡོད་རེད། དེ་ནས་ད་དེ་ལྟ་བུ་གི་བློ་ལྡོག་རྣམ་པ་བཞིའི་སྒོ་ནས་ད་དད་པ་བརྟན་པོ་ཅིག་དད་པ་སྐྱེས་པ་ཅིག་དང་། དད་པ་དེ་བརྟན་པོ་ཡོད་པ་ཅིག་དང་། བརྟན་པོ་ཡོད་པའི་རྒྱུ་མཚན་དེ་ཡང་དེ་ནི་རང་བཞིན་གྱིས་དད་པ་སྐྱེ་བ་འདྲ་པོ་མ་ཡིན་པ། ཤེས་ནས་དད་པ་ཐོབ་པ་ཟེར་དུས་དང་པོ་རྒྱུ་མཚན་དེ་ཡག་པོ་ཅིག་ཤེས་ནས་དད་པ་དེ་སྐྱེ་ཡོང་བ་ཡིན་པ་བྱས་ན་དད་པ་དེ་བརྟན་པོ་དང་། དད་པ་དེ་ཤུགས་ཆེན་པོ། མོས་པ་དེ་བརྟན་པོ། མོས་པ་དེ་ཤུགས་ཆེན་པོ་ཡོང་གི་ཡོད་རེད་ལ། དེ་ནི་དེའི་ཕྱིར་ན་དང་པོ་དང་དེ་ནི་བར་དུ་དང་ག་དུས་ཡིན་ན་ཡང་བློ་ལྡོག་རྣམ་པ་བཞི་དེ་ཡང་སེ་སེམས་ཀྱི་སྟེང་དུ་བསྐོར་བ། ད་ལམ་ལ་བགྲོད་པར་བྱེད་པའི་སྐབས་སུ་ལ་ལམ་རྣམ་པ་གཉིས་ཡོད་རེད་ལ། ལམ་རྣམ་པ་གཉིས་དེ་དེ་ནི་ད་ད་ལྟ་ང་རང་ཚོ་དངོས་གནས་ཉམས་སུ་ལེན་བཞིན་པ་ལ་ཐབས་གྲོལ་གྱི་ལམ་གཉིས་ཟེར། ཐབས་ལམ་དང་གྲོལ་ལམ་རྣམ་པ་གཉིས་ཡོད་རེད་ལ། དེ་ནི་ད་དེ་ཡང་དེ་ནི་གྲོལ་ལམ་ཕྱག་རྒྱ་ཆེན་པོ་དང་ཐབས་ལམ་ནཱ་རོ་ཆོས་དྲུག་ཟེར་ད་དེ་རྣམ་པ་གཉིས་ཡོད་རེད་ལ། དེ་ནི་དེ་ལ་དེ་ནི་ཐབས་ལམ་ལ་བགྲོད་པར་བྱེད་པའི་སྐབས་སུ་ལ་ཡང་ད་དང་པོ་ང་རང་ཚོ་བསོད་ནམས་ཀྱི་ཚོགས་བསགས་པ་ལ་སོགས་པ་དང་པོ་སྐྱབས་སུ་འགྲོ་བ་དང་རང་གི་སྡིག་སྒྲིབ་སྦྱང་བ་ལ་སོགས་པ་ད་དེ་འདྲས་ཀྱི་ཆེད་དུ་ལ་དང་པོ་སྔོན་འགྲོ་ཉམས་ལེན་བྱེད། དེ་ནས་རིམ་གྱིས་དེ་ནས་ཡི་དམ་གྱི་ལྷ་ཡི་བསྐྱེད་རིམ་བསྒོམ། དེ་ནས་ད་དེ་སྔོན་འགྲོ་ཉམས་ལེན་བྱེད་པའི་སྒོ་ནས་དེ་ནས་བླ་མ་ལ་མོས་གུས་བསྐྱེད་པ། བླ་མའི་རྣལ་འབྱོར་བསྒོམ་པ། བསྒོམ། དེ་ནས་དེའི་རྗེས་སུ་ལ་ཡི་དམ་གྱི་ལྷ་སྒྲུབ། ཡི་དམ་གྱི་ལྷ་ཡི་བསྐྱེད་རིམ་བསྒོམ། ཡི་དམ་གྱི་ལྷ་ཡི་རྫོགས་རིམ་བསྒོམ་ནས་དེ་ནས་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱེད་པའི་ཐབས་གནང་བ་དེ་ལ་ཐབས་ལམ་ཟེར་གྱི་ཡོད་རེད། དེ་ལ་ཐབས་ལམ་ལ་བརྟེན་ནས་ལམ་བགྲོད་པར་བྱེད་པ། དེ་ནས་གྲོལ་ལམ་ཕྱག་རྒྱ་ཆེན་པོ་ལ་བརྟེན་ནས་ལམ་བགྲོད་པར་བྱེད་པའི་གི་ཐབས་དེ་ག་འདྲ་ཅིག་ཡོད་པ་རེད་ཟེར་ན། དེ་ནས་ད་དེ་ལ་དང་པོ་དེ་ནས་ང་རང་ཚོ་གི་སེམས་དེ་དེ་ནས་གཙོ་བོ་བརྟན་པོ་མེད་པ་ལ་བརྟེན་ནས་སེམས་དེ་ལ་རྣམ་རྟོག་མང་པོ་དེ་ཞི་བར་བྱ་བའི་གི་ཆེད་དུ་ལ་ཞི་གནས་སྒོམ། དེ་ནས་ཞི་གནས་དང་ལྷག་མཐོང་དེ་སྒོམ་པའི་གི་གྲོགས་ལ་ག་འདྲས་གྲོགས་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་སྐྱབས་སུ་འགྲོ་བ་དང་སྡིག་པ་བཤགས་པ་ལ་སོགས་པ་སྔོན་འགྲོ་ཉམས་ལེན་བྱེད། སྔོན་འགྲོའི་གི་ཉམས་ལེན་བྱས་པ་ལ་བརྟེན་ནས་དེ་ནས་ཞི་གནས་དེ་བརྟན་པོ་མེད་པ་ལ་ཞི་གནས་དེ་བརྟན་པོ་ཡོད་པ། ཞི་གནས་མ་སྐྱེས་པ་དེ་ཞི་གནས་སྐྱེ་བ། ལྷག་མཐོང་གི་ཉམས་མ་སྐྱེས་ན་ལྷག་མཐོང་གི་ཉམས་སྐྱེ་བ། ལྷག་མཐོང་གི་ཉམས་དེ་བརྟན་པོ་མེད་ན་ལྷག་མཐོང་གི་ཉམས་དེ་བརྟན་པོར་འགྲོ་བ་ལ་སོགས་པ། སྒོ་ནས་ད་ད་ལྟ་གོང་དུ་ཞུས་པ་བཞིན་དུ། སྒྲོ་སྐུར་མཐའ་བྲལ་ཚོགས་གཉིས་ལམ་མཆོག་གིས་ཞེས་པ་ལྟ་བུ། དམིགས་མེད་ཡེ་ཤེས་ཀྱི་ཚོགས་ཀྱི་དབང་དུ་བྱས་ན་ཞི་གནས་དང་ལྷག་མཐོང་གི་ཏིང་ངེ་འཛིན་སྒོམ། དམིགས་བཅས་བསོད་ནམས་ཀྱི་ཚོགས་ཀྱི་དབང་དུ་བྱས་ན་ད་རང་གི་བསོད་ནམས་ཀྱི་ཚོགས་བསགས། དེ་ལ་བརྟེན་ནས་རྟོགས་པ་གོང་ནས་གོང་དུ་སྤེལ། དེ་ཡང་བསོད་ནམས་ཀྱི་ཚོགས་བསགས་པར་བྱེད་པའི་གི་ཐབས་དེ་ད་སྔོན་འགྲོ་རྣམ་པ་བཞི་ཉམས་ལེན་བྱེད་པ་དང་། དེ་ནས་བླ་མའི་རྣལ་འབྱོར་ལ་བརྟེན་ནས་དད་པ་དང་མོས་གུས་བསྐྱེད་པ་ལ་སོགས་པའི་སྒོ་ནས། དེ་ནས་ཞི་གནས་དང་ལྷག་མཐོང་དེ་གོང་ནས་གོང་དུ་སྤེལ་ནས་སྒོམ་པར་བྱེད་པའི་གི་ཐབས། ཐབས་ལམ་དང་གྲོལ་ལམ་རྣམ་པ་གཉིས་ཡོད་རེད། ཐབས་ལམ་དང་གྲོལ་ལམ་རྣམ་པ་གཉིས་ཡོད་རེད་དེ། ཡིན་ན་ཡང་ལམ་དེ་ཏོག་ཙམ་གནས་སྐབས་ཀྱི་ལམ་གྱི་ཁྱད་པར་རེད་མ་གཏོགས། དེ་ནི་མཐར་ཐུག་གི་འགྲོ་སའི་ལམ་འགག་འདྲ་པོ་གཅིག་དང་མཐར་ཐུག་གི་རྟོགས་རྒྱུ་གི་ངོ་བོ་འདྲ་པོ་དེ་གཅིག་པ་ལ་འགྲོ་གི་ཡོད་རེད། དེ་ནས་ད་དེ་ལྟར་དུ་དེ་ནས་ཐབས་ལམ་དང་གྲོལ་ལམ་རྣམ་པ་གཉིས་ཡོད་རེད་ལ། དེ་ཐབས་ལམ་དང་གྲོལ་ལམ་གཉིས་ཀ་དེ་ངོ་བོ་གཅིག་པ་འདྲ་པོ་གཅིག་ངོ་བོ་གཅིག་པ་ཡིན་པ་གཅིག་དང་། དེ་ནས་འབྲས་བུ་དེ་གཅིག་པ་རེད་ལ། དེ་དེའི་ཕྱིར་ན། ཡང་གྲོལ་ལམ་རྐྱང་པ་ཉམས་ལེན་བྱས་ན་ཡང་འགྲིག་གི་ཡོད་རེད། ཐབས་ལམ་རྐྱང་པ་ཉམས་ལེན་གནང་ན་ཡང་འགྲིག་གི་ཡོད་རེད། ཐབས་ལམ་དང་གྲོལ་ལམ་གཉིས་ཀ་ཉམས་ལེན་གནང་ན་ཡང་དེ་དཔེ་ཡག་པོ་ཞེ་དྲག་ཡོང་གི་ཡོད་རེད་ལ། དེའི་ནང་ནས་ད་ཅིག་དམིགས་བསལ་གྱི་ད་ང་རང་གི་འཆར་སྣང་འདྲ་པོ་དེ་ལ་དེ་ནི་དཔེ་ད་དེང་སང་གི་སྐབས་དང་། དེ་ནས་ད་ལྟ་ནུབ་ཕྱོགས་ལ་དམིགས་བསལ་གྱི་ཕན་པ་དེ། དེ་ནས་གྲོལ་ལམ་ཕྱག་རྒྱ་ཆེན་པོ་དེ་དཔེ་གལ་ཆེ་བ་དང་ཕན་ཐོགས་ཆེ་བ་ཡོང་གི་རེད་བསམ་པ་འདྲ་པོ་ཅིག་དེ་ཡོང་བའི་རྒྱུ་མཚན་དེ་ག་འདྲས་ཅིག་རེད་ཟེར་ན། དེ་ནས་དཔེར་ན། ད་དང་པོ་ང་རང་ཚོ་གི་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་ལ་དར་བ་རེད་ལ། དེ་ནས་རྒྱ་གར་ལ་དར་བའི་སྐབས་སུ་ལ་ཡང་ད་རྒྱ་གར་ལ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དར་བའི་སྐབས་སུ་ལ། དེ་ནས་ཁྱད་པར་དུ་འཕགས་པའི་གྲུབ་ཐོབ་ཆེན་པོ་84་བྱོན་པ་རེད། དེ་ནས་གྲུབ་ཐོབ་ཆེན་པོ་84་བྱོན་པའི་གི་རྣམ་ཐར་དེ་ཚོ་ལ་ད་ཅིག་མཇལ་ན། དེ་ནས་ད་ཁོང་རྣམ་པ་གང་ག་ཉམས་ལེན་གནང་ནས་གྲུབ་པ་ཐོབ་པ་ཤ་སྟག་རེད་ལ། གྲུབ་པ་ཐོབ་པ་ཤ་སྟག་རེད་ལ། དེ་ནས་དེ་ལ་ཡང་ཅིག་གྲུབ་ཐོབ་ཆེན་པོ་84་དེ་ལ་མི་ཚེ་གི་གནས་སྟངས་མ་འདྲ་བ་མ་འདྲ་བ་མ་འདྲ་བ་ཡོད་རེད་ལ། མི་ཚེ་གི་གནས་སྟངས་མ་འདྲ་བ་དེ་དཔེར་ན་རྒྱལ་པོ་ཨིནྡྲ་བོ་དྷི་ལྟ་བུ་ཅིག་ཡིན་ན། ད་དེའི་སྐབས་ཀྱི་རྒྱལ་པོ་ཆེན་པོ་ཡིན་པ། རྒྱལ་པོ་དེ་ལ་བསོད་ནམས་ཆེན་པོ་ཡོད་པ། དཔལ་འབྱོར་ཆེན་པོ་ཡོད་པ། དེ་ནས་ད་དེ་བཞིན་དུ་ལ་རྒྱལ་པོ་དེ་ལ་ལས་ཀ་མང་པོ་ཡོད་པ། ལས་འགན་མང་པོ་ཡོད་པ། རྒྱལ་སྲིད་སྐྱོང་དགོས་པ། དེ་ནས་ད་ཀྱེ་འདོད་ཡོན་ལོངས་སྤྱོད་རྒྱ་ཆེན་པོ་ཡོད་པ། ལས་ཀ་མང་པོ་ཡོད་པ། དེ་འདྲ་རེད་དེ། ཡིན་ན་ཡང་ཁོང་གིས་འདོད་ཡོན་ལ་ལོངས་སྤྱོད་བཞིན་དུ་དང་། རྒྱལ་སྲིད་ཀྱི་ལས་འགན་དེ་སྒྲུབ་བཞིན་དུ་ལ་དེ་ནི་གྲུབ་པ་ཐོབ་པ་བྱུང་བ་རེད་ལ། དེའི་ཕྱིར་ན་དེ་ནི་ལས་དེ་ད་ཕྱག་རྒྱ་ཆེན་པོ་དེ་བསྒོམས་ནས་གྲུབ་པ་ཐོབ་པ་ཡིན་པའི་ཕྱིར་ན་བས་དེ་ལ་དེ་འདྲས་ཀྱི་ལས་འགན་མང་པོ་ཡོད་པ་དེ་འདྲས་ལ་ཡང་བས་ད་དེ་བས་ཁ་ཐུག་ལ་ཕན་ཐོགས་ཆེན་པོ་ཡོད་པ་ད་དེ་འདྲས་ཅིག་རེད་ལ། དེ་ནས་དེ་བཞིན་དུ་ལ་ད་ལྟ་མཁས་པ་ཆེན་པོའི་དབང་དུ་བྱས་ན། དེ་ནི་པཎྜི་ཏ་ཆེན་པོ་དེ་ནི་འཕགས་པ་ཀླུ་སྒྲུབ་ལྟ་བུ་ཅིག་ཡིན་ན། དེ་ནི་འཕགས་པ་ཀླུ་སྒྲུབ་དེ་དཔེ་མི་སྲིད་པའི་མཁས་པ་ཆེན་པོ། དེ་ནི་མཁས་པ་ཆེན་པོ་ཡིན་པའི་ཕྱིར་ན་དེ་ནི་ཁོང་གིས་བསྟན་བཅོས་མང་པོ་བརྩམས་པ། བསྟན་བཅོས་མང་པོ་བརྩམས་པ་ལ་བརྟེན་ནས། དེ་ནི་མཁས་པ་སྔ་མ་དེ་ཚོའི་གི་ལོག་རྟོག་དེ་ཚོའི་གནས་ཚུལ་དང་མ་མཐུན་པ་གསུངས་བཞག་པ་དེ་ཚོ་ལ་དགག་པ་བརྒྱབ། དགག་པ་གནད་དུ་བསྣུན་པ་བརྒྱབ། ད་ང་རང་དངོས་གནས་ནོར་བ་ལ་ནོར་འདུག་ག་བསམ་པ་ལྟ་བུ་གི་ངོ་འཕྲོད་ཐུབ་པ་ད་དེ་འདྲའི་དགག་པ་གནད་དུ་བསྣུན་པ་བརྒྱབ་གནང་བ་དང་། དེ་ནས་རང་གི་བཞེད་པ་ཐུན་མོང་མ་ཡིན་པ་དེ་ད་སངས་རྒྱས་ཀྱི་བཀའ་དང་བསྟན་བཅོས་ཀྱི་དོན་དག་དེ་ཚོ་ལ་འགྲེལ་བཤད་རྒྱག་འོང་དུས་དེ་ནས་འགྲེལ་བཤད་དངོས་གནས་ཡག་པོ་དེ་འདྲ་བརྒྱབ་ནས་དེ་ནས་མི་གང་ག་ལ་ཡིད་ཆེས་སྐྱེ་ཐུབ་པ་འདྲ་པོ་དེ་འདྲས་གསུངས་ཡོད་པ་རེད་ལ། ད་ཕྱིས་ཀྱི་མཁས་པ་ཐམས་ཅད་ཀྱིས་གསུངས་ན། དེ་ནས་ནང་པ་སངས་རྒྱས་པའི་མཁས་པ་ཐམས་ཅད་ཀྱི་བསྟན་བཅོས་ད་དེ་ཡིན་ད་ཡིན་ཏེ། ནང་པ་སངས་རྒྱས་པ་མ་ཡིན་པའི་བསྟན་བཅོས་ཡིན་ན་ཡང་དེ་ནས་འཕགས་པ་ཀླུ་སྒྲུབ་བྱོན་པའི་སྔོན་གྱི་མཁས་པ་ཐམས་ཅད་ཀྱིས་བརྩམས་པའི་བསྟན་བཅོས་དང་། དེ་ནས་འཕགས་པ་ཀླུ་སྒྲུབ་བྱོན་པའི་རྗེས་ཀྱི་མཁས་པ་ཐམས་ཅད་ཀྱི་བསྟན་བཅོས་གཉིས་དེ་འདྲ་གི་ཡོད་མ་རེད་ལ། རྒྱུ་མཚན་ག་རེ་རེད་ཟེར་ན། འཕགས་པ་ཀླུ་སྒྲུབ་ཀྱིས་བརྩམས་པའི་བསྟན་བཅོས་དེ་གི་རིགས་པ་དེ་རྣོ་དྲགས་པ་ཅིག་དང་། འཕགས་པ་ཀླུ་སྒྲུབ་ཀྱིས་བརྩམས་པའི་བསྟན་བཅོས་དེ་གསལ་དྲགས་པ་ལ་བརྟེན་ནས། དེ་ནས་གང་ག་གི་འཕགས་པ་ཀླུ་སྒྲུབ་ཀྱི་བསྟན་བཅོས་ཀྱི་ཤུགས་འདྲ་པོ་དེ་ཞེ་དྲག་ཞུགས་ནས། དེ་ནས་འཕགས་པ་ཀླུ་སྒྲུབ་ཀྱི་རྗེས་སུ་དངོས་གནས་རྗེས་སུ་འབྲང་མཁན་མ་ཡིན་ནའང་དེའི་རྗེས་སུ་མ་འབྲང་རང་འབྲང་འདྲ་པོ་ཆགས་ཀྱི་ཡོད་རེད་ལ། དེ་ལྟ་བུའི་བསྟན་བཅོས་བརྩམས། དགག་པ་བརྒྱབ། དགག་པ་གནད་དུ་བསྣུན་པ་བརྒྱབ། དེ་ནས་དེ་ལྟ་བུའི་གི་བསྟན་པ་སྤེལ། མཛད་པ་འཕྲིན་ལས་རྒྱ་ཆེན་པོ་རེད་དེ། ཡིན་ན་ཡང་ཁོང་གྲུབ་པ་ཐོབ་པ་རེད། གྲུབ་པ་ཐོབ་པ་དེ་གང་འདི་གི་ཐབས་ལ་བརྟེན་ནས་གྲུབ་པ་ཐོབ་པ་རེད་ཟེར་ན། ཁོང་གིས་དེ་ནས་ཕྱག་རྒྱ་ཆེན་པོ་བསྒོམས་ནས་གྲུབ་པ་ཐོབ་པ་རེད་ལ། དེ་ལྟ་བུ་ཡིན་ན་ཡང་དེ་ལ་ཕྱག་རྒྱ་ཆེན་པོ་དང་ཁོང་གི་མཛད་པ་དང་འཕྲིན་ལས་གཉིས་དེ་མཉམ་དུ་འོང་ཐུབ་པ་ཅིག་རེད་ལ། དེ་ནས་དེ་བཞིན་དུ་ལ་ཡང་གྲུབ་ཐོབ་ཆེན་པོ་ཁ་ཤས་དཔེར་ན་ཏེ་ལོ་པ་འདྲ་པོ་ཅིག་ཡིན་ན། དེ་ནས་དེ་ལས་ཀ་དམན་པ་ཏིལ་བརྡུང་བ་འདྲ་པོ་ད་དེ་འདྲའི་གི་ཕྱག་ལས་གནང་གི་ཡོད་རེད། དེ་བཞིན་དུ་ད་ཁ་ཤས་གྲུབ་ཐོབ་ཆེན་པོ་དེ་ཚོ་ལས་ཀ་དཀྱུས་མ་ལས་ཀ་དམན་པ་དེ་འདྲས་གནང་གི་ཡོད་རེད་དེ། ལས་ཀ་དམན་པ་དེ་གནང་བཞིན་དུ་ལ་ཡང་ཕྱག་རྒྱ་ཆེན་པོ་བསྒོམས་ནས་གྲུབ་པ་ཐོབ་ཐུབ་ཀྱི་ཡོད་རེད་ལ། དེ་ནི་དཔེར་ན་ང་རང་ཚོ་ད་ལྟ་གི་གནས་སྟངས་འདྲ་པོ་ཅིག་ཡིན་ན་ཡང་ཁ་ཤས་ཕྱག་ལས་རྒྱ་ཆེན་པོ་གནང་མཁན། ཁ་ཤས་ཕྱག་ལས་གཏིང་ཟབ་པོ་གནང་མཁན། དེ་ནི་ཁ་ཤས་གནས་སྐབས་ཀྱི་ཕྱག་ལས་དཀྱུས་མ་སྟབས་བདེ་པོ་གནང་མཁན། ད་དེ་འདྲའི་མང་པོ་ཡོད། འདྲ་མི་འདྲ་མང་པོ་ཡོད་རེད་ལ། དེ་གང་ག་ལ་མཐུན་པ་ཅིག་གི་ཉམས་ལེན་དེ། དེ་ནི་ག་དུས་ཡིན་ན་ཡང་ཕྱག་རྒྱ་ཆེན་པོ་ཞི་གནས་དང་ལྷག་མཐོང་གི་ཏིང་ངེ་འཛིན་དེ་བསྒོམས་ན། དེ་ནི་དེ་ལ་བརྟེན་ནས་འབྲས་བུ་ཐོབ་ཐུབ་པ་ཅིག་ཡོང་གི་རེད་བསམ་པ་ཅིག་དང་། དེ་ནི་ད་དེ་གི་ཞོར་ལ་སྔོན་འགྲོ་གི་ཉམས་ལེན་འདྲ་པོ་གནང་ན་དཔེ་མི་སྲིད་དེ་ཆོས་དང་མཐུན་པ་དང་ཆོས་ལ་འབྲེལ་བ་ཡོད་པ་དཔེ་ཡག་པོ་ཡོང་གི་རེད་བསམ་པ་རེད། དེ་ནས་ད་དེ་གི་ལམ་དེ་བསྟན་པ་རེད་ལ། དེ་ནས་དེའི་རྗེས་སུ་ལ། འབྲས་བུ་དེ་མདོར་བསྟན་པ་རེད་ལ། འབྲས་བུ་དེ་མདོར་བསྟན་པ་དེ་ལ་ཚིགས་སུ་བཅད་པ་ད་དྲུག་པ་དང་བདུན་པ་ཡིན་ཏེ་རེད། དང་པོ་བཞི་པ་གཅིག་ལྔ་པ་དང་དྲུག་པ་གཉིས་དེ་ཡིན་ས་རེད། ལྔ་པ་དང་དྲུག་པ་གཉིས་དེ། ལྔ་པ་དེ་གི་དེ་ནས་དཔེ་དེ་བསྟན་པ་དང་དྲུག་པ་དེ་གི་དོན་དེ་བསྟན་པ་རེད་ལ། དེ་ནས་དེ་ཡང་འབྲས་བུ་ཐོབ་པ་དེ་ད་ག་འདྲས་ཀྱི་འབྲས་བུ་དེ་ཐོབ་ནས་དེ་ནས་འཕེལ་འགྲིབ་འདྲ་པོ་མེད་པ། དཔེ་རྒྱ་མཚོ་ལ་དཔེ་བཞག་པ་རེད་ལ། རྒྱ་མཚོ་ལ་དཔེ་ག་འདྲས་ཞིག་བཞག་པ་རེད་ཟེར་ན། རྒྱ་མཚོའི་གི་ཆུ་དེ་ད་སྤྲིན་པ་གི་ནང་དུ་རླངས་པ་ལ་ཡར་འགྲོ་ནས། དེ་ནས་དེ་ཆར་པ་ལ་གྱུར་ནས། ད་འཛམ་བུའི་གླིང་གི་ས་གི་སྟེང་དེ་རློན་པ་འདྲ་པོ་ཅིག་བྱེད་ཐུབ་པའི་གི་ཆུ་བོ་ཅིག་ཆུ་དེ་ད་རླངས་པ་གི་ཡར་ཁུར་ན་ཡང་། སྤྲིན་པ་དེ་གི་ཡར་ཁུར་ན་ཡང་རྒྱ་མཚོ་དེ་ཉུང་དུ་འགྲོ་གི་ཡོད་མ་རེད་ལ། དཔེ་གཅིག་བྱས། ད་རྒྱ་མཚོ་དེ་སྤྲིན་པ་དེ་གི་ཆར་པ་དེ་བབས་ནས། ད་དེ་གི་ས་གི་སྟེང་དེ་ཆུ་གི་གང་བ་ནང་བཞིན་ཅིག་བྱས་ནས། ད་དེ་ཆུ་དེ་རྒྱ་མཚོ་ཆེན་པོའི་ནང་དུ་ཕར་ཅིག་འགྲོ་བའི་སྐབས་སུ་ལ་རྒྱ་མཚོ་ཆེན་པོ་འཕེལ་ཡང་ཐུབ་ཀྱི་ཡོད་མ་རེད། རྒྱ་མཚོ་ཆེན་པོ་དེ་ཁོ་རང་སྤྲིན་པ་གི་ཆུ་ག་ཚད་ཅིག་ཡར་བླངས་སོང་ན་ཡང་རྒྱ་མཚོ་ལ་ཆེ་ཆུང་མེད་པ་བསྡད་ཀྱི་ཡོད་རེད་ལ། དེ་ནས་འཛམ་བུའི་གླིང་གི་ཆུ་ག་ཚད་ཅིག་རྒྱ་མཚོའི་ནང་དུ་བབས་ན་ཡང་རྒྱ་མཚོ་དེ་ལ་མང་དུ་མ་འགྲོ་བ་འདྲ་པོ་ཅིག་བསྡད་ཀྱི་ཡོད་རེད། ད་དེ་དཔེ་བསྟན་པ་རེད། ཚིགས་སུ་བཅད་པ་ལྔ་པ་དེ་གི་དོན་རེད། ད་ཚིགས་སུ་བཅད་པ་དྲུག་པ་དེ་གི་དོན་དེ་ད་ང་རང་ཚོ་གི་ལམ་དེ་བསྒོམས་ནས་ཉམས་སུ་བླངས་ནས་སངས་རྒྱས་ཀྱི་ཡོན་ཏན་ཐོབ་ཀྱི་ཡོད། མཐར་ཐུག་གི་འབྲས་བུ་ཐོབ་ཀྱི་ཡོད་རེད་ལ། དེ་ནས་མཐར་ཐུག་གི་འབྲས་བུ་དེ་ཐོབ་པའི་སྐབས་སུ་ལ་ད་ཆོས་ཉིད་ཀྱི་དོན་རྟོགས་ཟེར་ན་ཡང་འདྲ། ལྷན་ཅིག་སྐྱེས་པའི་ཡེ་ཤེས་སེམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་ཟེར་ན་ཡང་འདྲ་སྟེ། དེ་ནི་ད་དེ་ལྟ་བུ་ལ། དེ་ནི་དེ་ལྟ་བུའི་གི་ཡོན་ཏན་དང་ལྡན་པའི་སྐབས་སུ་ལ་ཡོན་ཏན་དེ་སངས་རྒྱས་ཀྱི་ཡོན་ཏན་དེ་གཞི་ཡི་གནས་ལུགས་ལ་ཡོད་པའི་ཡོན་ཏན་དེ་ཐོབ་པ་རེད་ལ། དེའི་ཕྱིར་ན་ཡར་འཕེལ་བ་དང་མར་འགྲིབ་པ་འདྲ་བོ་འཕོ་འགྱུར་འདྲ་བོ་སངས་རྒྱས་ཀྱི་གོ་འཕང་ཐོབ་ནས་འཕོ་འགྱུར་འདྲ་བོ་གང་ཡང་ཡོང་གི་ཡོད་མ་རེད། ད་དེ་ཚིགས་སུ་བཅད་པ་དྲུག་པ་དེ་གི་དོན་དེ། དེ་ནས་ད་དེ་རིང་དེ་ཙམ་བྱེད་ཀྱིན་ཚིགས་སུ་བཅད་པ་དྲུག་པ་རེད།